སེམས་ཀྱི་ཆོས་ཉིད་བསམ་བློ་བཏང་སྔོན་ལ་ཆོས་ཅན་སེམས་ངོས་བཟུང་དགོས་རེད། ཆོས་ཅན་སེམས་ངོས་བཟུང་དགོས་དུས་ཙང་ནས་ཨེ་ནི། ད་ལྟ་ང་རང་ཚོ་ཅིག་སྒོ་ལྔའི་ཤེས་པ། མིག་རྣ་བ། སྣ། ལྕེ། ལུས་ཟེར་འདི་ཡི་འདི་དཔེ་ཞེ་པོ་ཅིག་ཁོ་དཔེ་ལས་ཀ་དང་བ་སོ་ནས་དཔེ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་བ། བྲེལ་བ་ཞེ་པོ་བྱས་བསྡད་ཀྱི་འདུག་བ། འདི་ཡི་འདི་ཕར་བཀག་ཨེ་ནི་ཡིད་བློ་ཁོ་རའི་སྒང་ལ་བསམ་བློ་བཏང་། ཡིད་བློ་ཁོ་རའི་སྒང་ལ་བསམ་བློ་བཏང་དུས་ཡ། འདས་པའི་ཨེ་ནི། ཕ་གིའི་དྲན་པ་ཡང་སྐྱེ་རུ་མ་བཅུག་པ་བྱས། མ་འོངས་པ་ཡི་སྔུན་མ་བསུ་བ་བྱས། ད་འདུག་བྱེད་དུས་འདས་པའི་གནས་ཚུལ་ག་གེ་བསམ་བློ་མ་བཏང་བྱས། མ་འོངས་པ་ལ་ཅིག་རེ་དོགས་ཀྱི་བསམ་བློ་མང་པོ་ཡོད་པ་དེ་དེ་ཁྱོན་ནས་བསམ་བློ་མ་བཏང་བྱས། འདུག་བྱས་ནས་ཨེ་ནི་སེམས་པའི་ཅིག་ཁོ་ར་ཅིག་ད་སེམས་རིང་པོར་ཁོ་ར་འདུག་བྱས་བཞག་པ་ཡིན་ན། ད་ལྟ་ང་རང་ཚོ་སྒོ་ལྔའི་ཤེས་པ་ལ་ལས་ཀ་ཞེ་པོ་ཅིག་ཁོ་བསྐུལ་བྱས། དུང་སྒོ་ལྔའི་ཤེས་པ་ལ་ཞེ་པོ་བརྟེན་བསྡད་པ་ཡིན་དུས་ཙང་ནས་སྒོ་ལྔའི་ཤེས་པ་ཕར་བཀག་ནས་ཡིད་བློ་རྐྱང་རྐྱང་སྒང་ལ་བསམ་བློ་བཏང་། དེ་ཡང་འདས་པའི་རྗེས་མི་གཅོད། མ་འོངས་པ་ཡི་སྔུན་མི་བསུ་བ་འདུག་བསམ་བློ་བཏང་དུས་སྟོང་སང་ཅིག་བློ་ལ་ཤར་ཡོང་གི་འདུག་བ། དེ་འདྲའི་སྟོང་སང་དེ་སྟོང་ཉིད་ཀྱི་སྟོང་སང་མ་རེད། རེད་བ། ནོར་ཡག་ཉེན་ཁ་ཡོད་རེད། སེམས་སོ་མ་མ་བཅོས་པ་འདུག་བཞག་ནས་སྟོང་སང་ཅིག་བློ་ལ་ཤར་དུས་ད་ཅིག་གི་དཔེ་སྟོང་ཉིད་རྟོགས་པ་རེད། སྟོང་ཉིད་དེ་ཡིན་པ་རེད་བསམ་བསམ་བཏང་ན་ནོར་བ་རེད། དེ་སེམས་ཀྱི། སེམས་གཟུགས་ཅན་གང་དུ་ཡང་མ་གྲུབ་པ། ཨ་ནི་གསལ་ཙམ་རིག་ཙམ་གྱི་བདག་ཉིད་དེ་འདུག་ད་བློ་ལ་ཡ་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ལ་ཡ་བློ་གནས་པའི་གནས་ཆ་རུ་ཏོག་ཙམ་ཕར་རིང་རུ་རིང་རུ་བཏང་ཐུབ་ན། ཨ་ནི་གང་འཚམ་སོང་ནས་སེམས་ཀྱི་ངོ་བོ་གསལ་ཙམ་རིག་ཙམ་ཅིག་བློ་ལ་ཤར་བསྡད་ཡ་ཅིག་དེ་འདྲའི་གི་སེམས་ཀྱི་ཀུན་རྫོབ་པའི་ངོ་བོ་གསལ་ཙམ་རིག་ཙམ་ཅིག་བློ་ལ་ཤར་ནས་ཏོག་ཙམ་གནས་ཐུབ་ཡ་བྱུང་སོང་ན། ད་འདི་ཆོས་ཅན་ལ་བཞག་ནས། ཨ་ནི་དེའི་སྒང་གི་ད་ཨ་ནི་ཆོས་ཉིད། ད་རྒྱུའི་ངོས་ནས་བསམ་བློ་བཏང་ནས་རྡོ་རྗེ་གཟེགས་མའི་གཏན་ཚིགས། འབྲས་བུའི་ངོས་ནས་བསམ་བློ་བཏང་ནས་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ད་རྒྱུ་ལ་འཇུག་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ད་རྩ་བ་ཤེས་རབ་ཀྱི་དབུ་ད་ག་ཡོད་རེད། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་སྐྱེ་བ་ནི་ཡོད་མེད་ཟེར་དེ་གི་དོན་ཡོང་གི་ཡོད་རེད། འབྲས་བུའི་ངོས་ནས་བྱས་ཡ་དེ་ཕལ་ཆེར་སྟོང་ཉིད་70་པ་ཡིན་པ་ཡོད། ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བའང་མིན་ཟེར་ནས་གསུངས་ཡོད་རེད། ཨེ་ནི་དེ་ནས་ངོ་བོ་ལ་འཇུག་པ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ནས་བཏང་བ་དེ་འདྲའི་ཐོག་ནས་ཕར་བསམ་བློ་བཏང་ཡོང་དུས་ཙང་ནས། ཨེ་ནི་ད་གིན་བློ་ལ་ཡ་གསལ་ཙམ་རིག་ཙམ་ཅིག་བློ་ལ་ཤར་བསྡད་ཡ་ཁོ་ཡ་མེད་བསྡད་མཁན་ཅིག་གི་ད། གང་ཡང་མེད་བསྡད་པ་ཅིག་བློ་ལ་ཡ་ཤར་བསྡད་ཡ་ཅིག་མེད་ཡ་དེ་མ་བརྟགས་མ་དཔྱད་པའི་ངང་ནས་ཡོད་པ། བཏགས་དོན་བཙལ་བའི་ཚེ་གང་ཡང་མ་རྙེད་པ་ཅིག་གང་ཡང་མེད་བསྡད་པ་ཅིག་གི་ད་བློ་ལ་ཤར་བསྡད་ཡ་ཅིག་འོ་ད་དེ་འདྲ་ཅིག་གིས་གང་ལྟར་སེམས་ཁྲེགས་ཆོད་ཀྱི་ཨེ་ནི་བསམ་བློ་བཏང་པའི་ཁ་ཐུག་ལ་ཡ་སེམས་བྱུང་གནས་འགྲོ་གསུམ་མཚང་འཚོལ་བ་ཟེར་ཡ་དེ་དབུ་མའི་གཞུང་དང་འབྲེལ་ནས་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད།